ལོ་དེའི་དགུན་གནང་བཏང་མ་ཐག་ཏུ། ངས་གྲོགས་པོ་ཞིག་ལ་སྒོར་མོ་1000་ཞིག་བསྐྱིས་ནས། གསང་སྟབས་ཀྱིས་ལན་ཀྲུའུ་རུ་བྲོས་ནས་སོང་བ་དང་། དེ་ནས་མེ་འཁོར་ལ་བསྡད་དེ་པེ་ཅིན་དུ་ཁྱོད་ལ་ལྟ་རུ་ཡོང་བ་དྲན་ནམ། ངས་སྒོར་མོ་གྲོན་ཆུང་བྱེད་ཕྱིར། མེ་འཁོར་འདུག་སྟེགས་གོང་སླ་མོ་ཅན་ཞིག་ཉོས་པ་དང་། མེ་འཁོར་ས་ཚིགས་ནས་སྟབས་ཐུག་འགའ་དང་སྐོམ་ཆུ་འགའ་ཉོས་ནས། དུས་ཚོད་17་དང་ལེ་བར་1500་ལྷག་གི་ལམ་ཐག་བརྒྱུད་དེ། རྒྱ་ནག་པེ་ཅིན་གྲོང་ཁྱེར་དུ་ཁྱོད་ལ་སྐོར་རྒྱག་ཏུ་ཡོང་བ་དྲན་ནམ། ཁྱོད་ཀྱི་ཟ་ཁང་ལ་ཉིན་གསུམ་གྱི་གནང་བ་ཞུས་ཏེ། མེ་འཁོར་ས་ཚིགས་ལ་ང་རང་བསུ་རུ་ཡོང་བ་དང་། ང་རང་ལམ་འགྲུལ་བ་མང་བོ་དང་ལྷན་དུ་མེ་འཁོར་ས་ཚིགས་ཀྱི་སྒོ་ཁར་འབྱོར་དུས། ཁྱོད་ཀྱིས་མི་ཚོགས་ཁྲོད་ནས་སྐད་མཐོན་པོས་ངའི་མིང་ནས་འབོད་ཀྱིན། ངའི་སར་རྒྱུགས་ནས་ཡོང་བ་དྲན་ནམ། རྒྱུགས་ནས་ཡོང་སྟེ་ཡུན་རིང་ལ་ངའི་སྐེ་རུ་འཐམས་ནས་བསྡད་པ་དྲན་ནམ། དེ་དུས་ཀྱི་ཁྱོད་ནི་ཡུན་རིང་ལ་བོར་སོང་བའི་བྱིས་པ་ཞིག་ཕྱིར་རང་གི་ཨ་མའི་གམ་དུ་འབྱོར་སོང་བ་དང་འདྲ་བར། འགྲོ་ཞོར་དུ་ངའི་ལག་མགོར་འབྱར་ནས་མཆོང་ལྡིང་བྱེད་ཅིང་། ཡང་སྐབས་རེ་ངའི་སྐེ་ལ་འཐམས་ནས་འོ་བྱེད་པ་དྲན་ནམ། ཉི་མ་དེ་དག་ལ། འུ་གཉིས་ཐོག་དང་པོ་གཞན་གྱི་མི་ཁ་དང་བཤད་ཡམས། ཁོར་ཡུག་གི་གུ་དོག་པའི་བཀག་རྒྱ་ཡོད་ཚད་ལས་གྲོལ་སོང་བ་དང་འདྲ་བར། མི་ཚོགས་འདུ་ལོང་ཆེ་བའི་གནས་དེ་དག་ཏུ་ཡང་། ཁྱོད་ཀྱིས་འུ་གཉིས་མཐའ་འཁོར་གྱི་མི་དེ་དག་གི་མིག་མདངས་དང་ཉམས་འགྱུར་དོ་སྣང་ཕྲན་ཙམ་ཡང་མི་བྱེད་པར། འགྲོ་དུས་ངའི་གྲིབ་ཁུག་ཏུ་འཐམས་ནས་འགྲོ་ཞིང་། འདུག་དུས་ཀྱང་ངའི་ཕྲག་མགོར་ཁེན་ནས་འདུག་པ་དྲན་ནམ། ཉིན་དེ་དག་གི་རིང་ལ། འུ་གཉིས་ཀྱང་གྲོང་ཁྱེར་ན་འཚོ་བ་རོལ་བཞིན་པའི་མི་ཞིག་དང་འདྲ་བར། ཡང་ན་བརྩེ་དུང་གི་རྒྱ་མཚོའི་ནང་དུ་ལྷུང་བའི་ན་གཞོན་ཕོ་མོ་གཞན་དག་དང་འདྲ་བར། ལྕགས་གླིང་དང་གློག་བརྙན་ཁང་། ཐ་ན་སྲང་འགྲམ་དང་བཞི་མདོ་དག་ཏུ་ཡང་། མཚམས་དང་མཚམས་སུ་ཕན་ཚུན་གྱི་སྐེ་འཇུས་ནས་འོ་བྱེད་རེས་བྱེད་པ་དྲན་ནམ། ཁ་རྩེད་དང་ལག་རྩེད་བྱས་ནས་བྱིས་པའི་དུས་ཀྱི་འཚོ་བ་ལ་ཕྱིར་དྲན་བྱས་པ་དྲན་ནམ། སྐབས་དེའི་འུ་གཉིས་ཀྱི་སྤྱོད་ལམ་མཐའ་དག་དེ་འདྲའི་རང་དབང་དང་འཆར་ཡན་གྱིས་ཕྱུག་པ་དྲན་ནམ། པེ་ཅིན་དུ་སྡོད་པའི་ཉིན་མཐའ་མ་དེར། འུ་གཉིས་པེ་ཅིན་སློབ་ཆེན་དུ་སོང་སྟེ། མིང་མེད་མཚེའུའི་འགྲམ་ནས་འཆམ་འཆམ་བྱས་པ་དྲན་ནམ། དེ་ནི་པེ་ཅིན་ནས་འུ་གཉིས་བཟས་ཏེ་སོང་བའི་ས་ཆ་གཅིག་པུ་ཡིན་ཞིང་། འུ་གཉིས་མཚེའུ་འགྲམ་གྱི་ཤིང་གི་རྐུབ་སྟེགས་ཤིག་ཏུ་ཙོག་ནས། སྡུག་སྨུག་ཁྲོད་ཀྱི་མག་མོག་གི་ནུབ་ཁའི་ཉི་མ་ལ་བལྟས་པ་དྲན་ནམ། མཚེའུའི་འགྲམ་དེ་ནས་ངས་ཁྱོད་ལ་ང་རང་དགའ་སའི་རྩོམ་པ་པོ་ཞིག་དང་། ཁོའི་མཛའ་མོ་གཉིས་ཀའི་བར་གྱི་བརྩེ་དུང་གི་གཏམ་རྒྱུད་བཤད་པ་དྲན་ནམ། ལོ་ཟླ་གང་མང་ཞིག་གི་ཡར་སྔོན་དུ། རྩོམ་པ་པོ་དེ་མཚེའུའི་འགྲམ་འདིར་བསྡད་ནས། ཁེར་རྐྱང་གིས་ཉི་མ་ལ་བལྟས་ཤིང་། སེམས་ལ་རྒྱང་རིང་གི་མཛའ་མོ་དྲན་མྱོང་ཡོད་ངེས་ཞེས་བཤད་པ་དྲན་ནམ། ཁྱོད་ཀྱིས་གཅེས་ལང་ཉམས་ཀྱིས་ངའི་འགྲམ་པར་འོ་ཞིག་བྱས་ནས། དེས་ན། རྗེས་མར་ངས་ཀྱང་ཁྱོད་ཧ་ཅང་དྲན་དུས། ང་ཡང་མཚེའུའི་འགྲམ་འདི་ལ་ཡོང་ངེས་ཡིན། ང་ཡང་རྩོམ་པ་པོ་དེ་ནང་བཞིན་མཚེའུ་འགྲམ་འདིར་ཁེར་རྐྱང་གིས་ཙོག་ནས། སེམས་ལ་འུ་གཉིས་ཀྱི་དེ་རིང་གི་རྣམ་པ་འདི་དྲན་ངེས་རེད། ཅེས་བཤད་པ་དྲན་ནམ། ཕྱི་དྲོ་དེར། ཁྱོད་ཀྱིས་རང་གི་ལས་གྲོགས་བུ་མོ་ཞིག་ལ་ཁ་པར་བཏང་བ་དང་། འུ་ཚོ་མེ་འཁོར་ས་ཚིགས་ཀྱི་ཐག་ཉེ་ས་ཞིག་ཏུ་སོང་ནས་དགོང་ཟས་ཟོས་པ་དྲན་ནམ། བུ་མོ་དེ་ནི་ཏག་ཏག་ཁྱོད་རང་དགའ་མོས་ཡོད་པའི་བྱིས་པ་དེའི་དགའ་རོགས་ཡིན་འདུག་ལ། མོ་ནི་སྐད་ཆ་མང་ཞིང་འདྲིས་སླ་བ་དེའི་རིགས་ཡིན་འདུག་པས། འུ་ཚོ་ངོ་འཕྲད་ནས་ཡུད་ཙམ་ལས་མ་ཕྱིན་རུང་། ཁྱོད་ཀྱི་གྲོགས་མོས་ངོ་ཤེས་རྙིང་བ་ཞིག་དང་འཕྲད་པ་ལྟར། ང་ལ་ཀུ་རེ་སྣ་ཚོགས་སློང་ཞིང་དགོད་གཏམ་མང་བོ་བཤད་པ་དྲན་ནམ། འུ་ཚོས་ཁ་བརྡ་མང་བོ་ཞིག་བྱས་རྗེས། ཁྱོད་ཀྱི་གྲོགས་མོས་ང་ལ། ཁྱོད་ཀྱིས་ཁོ་མོར་སེམས་ཁུར་བྱེད་མི་དགོས། ཁྱོད་སོང་རྗེས་ཁྱོད་ཀྱི་ཀླུ་མོ་ལ་ངས་བདག་སྐྱོང་བྱེད། ངའི་ཕ་ཡུལ་ཀན་ལྷོ་ནས་ཡིན་པ་དང་། པེ་ཅིན་དུ་ཡོང་ནས་ལོ་2་འགོར་ཡོད། ད་ལྟ་བོད་ཟས་ཁང་དེའི་ནང་ན་འཁྲབ་སྟོན་གྱི་ལས་ཀ་གཉེར་གྱིན་ཡོད། ཟ་ཁང་དེའི་ནང་ནས་ངས་ཁྱོད་ཀྱི་བློན་མོའི་ཕུགས་བསམ་དང་འཚོ་བ་གང་ཐད་ལ་ཡང་རོགས་རམ་ཅུང་ཟད་རེ་ཐུབ་ནི་རེད། ཅེས་བཤད་པ་དྲན་ནམ། མཇུག་མཐར་ཁྱོད་གཉིས་ཀྱིས་ཕན་ཚུན་གྱི་རྣ་ནང་ལ་ཤུབ་ཤུབ་རེ་བཤད་རྗེས། ཁྱེད་ཀྱི་གྲོགས་མོ་ཡར་ལངས་ནས་བདེ་མོ་བཞག་སྟེ་འགྲོ་གྲབས་བྱས་ཤིང་། འགྲོ་ཁར་ཟས་རིན་མོས་སྟེར་རྒྱུ་ཡིན་ཞེས་ཨུ་ཚུགས་ཀྱིས་སྤྲད་སོང་བ་དྲན་ནམ། ཁྱོད་ཀྱིས་རང་གི་གྲོགས་མོ་སྒོར་སྐྱེལ་ཙམ་བྱས་ཤིང་། ཕྱིར་ཡོང་ནས་མོ་ལ་འཇོན་ཐང་ཆེ་རབས་དང་། ཁྱོད་ལ་ཤ་ཚ་རབས་སོགས་བཤད་ནས་བསྟོད་པ་ལུང་བ་གང་བྱས་པ་དྲན་ནམ། ངས་ཀྱང་པེ་ཅིན་ལྟ་བུའི་ནང་མི་དང་ཤ་ཉེ་གཅིག་ཀྱང་མེད་པའི་ས་ཆ་ཞིག་ན། ཁྱོད་ལ་རང་གི་སྐྱིད་སྡུག་བཤད་སའི་ངོ་ཤེས་ཤིག་ཡོད་ན། དེ་ནི་དགའ་འོས་པའི་དོན་དག་ཅིག་རེད། ཁྱོད་ལ་གློ་བ་ཉེ་བའི་གྲོགས་པོ་ཞིག་ཡོད་ན། ངའི་ཞེ་ཡང་ཅུང་ཙམ་བདེ་ཞེས་བཤད་པ་དྲན་ནམ། དེའི་དགོང་མོ། ཁྱེད་ཀྱིས་ཁྱོད་རང་གྲོང་ཁྱེར་དུ་ཡོང་བ་ནས། རང་གི་དང་མའི་རང་གི་ལྟ་ཚུལ་མང་བོ་ཞིག་ལ་འགྱུར་བ་བྱུང་ཡོད་ཚུལ་དང་། བུད་མེད་ལ་མ་མཐའ་ཡང་རང་ཁ་གསོ་ཐུབ་པའི་འཇོན་ཐང་ཞིག་ཡོད་དགོས་ཚུལ། ད་ལྟ་ཁྱོད་ལ་ཡང་རང་གི་ཕུགས་བསམ་དང་རྨི་ལམ་ཡོད་རབས། དེ་དག་གི་ཆེད་དུ་སྙིང་རུས་ཆེན་པོས་གྲོང་ཁྱེར་ནས་མུ་མཐུད་དུ་འདུག་རྒྱུ་ཡིན་པའི་འཆར་གཞི་བཤད་པ་དྲན་ནམ། ཡང་དེའི་དགོང་མོ་ཁྱོད་ཀྱིས་འུ་གཉིས་སོ་སོར་བྲལ་རྗེས། ཡུན་རིང་ལ་ཐུག་མི་ཐུབ་པ་དང་། ཡུན་རིང་ལ་ཐུག་མི་ཐུབ་པས་སེམས་པ་སྐྱོ་ཚུལ་བཤད་དེ་ངུས་ནས་བསྡད་པ་དྲན་ནམ། ངས་ཕྱོགས་གཅིག་ནས་ཁྱོད་ཀྱི་བསམ་ཚུལ་ལ་རྒྱབ་སྐྱོར་བྱས་པ་དང་། ཡང་ཕྱོགས་གཞན་ཞིག་ནས། མི་སེམས་ལ་ཧམ་སེམས་ཀྱི་རླུང་དམར་ལྡང་བའི་གྲོང་ཁྱེར་ཞིག་ནས་ཁྱོད་རང་ཁེར་མོ་བསྐྱུར་རྒྱུ་སེམས་ཀྱིས་མི་བཟོད་ཚུལ་བཤད་པ་དྲན་ནམ། དེའི་ཕྱི་ཉིན། འུ་གཉིས་སྔ་མོ་ནས་ཡར་ལངས་ཏེ་མེ་འཁོར་ས་ཚིགས་སུ་ཕྱིན་པ་དང་། དུས་ཚོད་སྐར་ཆ་རེ་རེ་སྙིང་རྗེ་མེད་པར་འདས་ཏེ། འུ་གཉིས་སོ་སོ་གྱེས་དགོས་པའི་དུས་ལ་སླེབས་དུས། ཁྱོད་རང་ངུ་བཞིན་ང་ལ་དམ་པོར་འཐམས་ནས་མི་ལྷོད་པ་དྲན་ནམ། མེ་འཁོར་གཏོང་བར་སྐར་མ་30་ཙམ་ལས་མེད་པའི་དུས་སུ། འུ་གཉིས་སོ་སོའི་ས་ལ་གོམ་པ་འགའ་རེ་སོང་རྗེས། ཡང་བསྐྱར་ཕྱིར་རྒྱུགས་ནས་ཕན་ཚུན་ལ་འཁྱུད་དེ་བསྡད་པ་དྲན་ནམ། དེ་ནི་ཤི་གསོན་གྱི་འཐབ་འཛིང་ལ་ཞུགས་དགོས་པའི་སྐྱེས་པ་ཞིག་ལ། རང་གི་ཁྱིམ་གྱི་ཆུང་མས་སྐྱེལ་ཐུང་བྱས་པ་དང་འདྲ་བར། གྱེས་ཁ་མའི་མེ་འཁོར་ས་ཚིགས་ཀྱི་འུ་གཉིས་ཀྱིས་ཕན་ཚུན་བློས་མི་ཐོངས་པའི་རྣམ་འགྱུར་དེ་དག་གིས། སོ་སོའི་ནང་སེམས་ལ་ཚེ་སྲོག་གི་ཐག་སྐོར་དཀའ་བའི་གྱེས་བྲལ་གྱི་གདུང་བ་དང་ན་ཟུག་བཞག་པ་དྲན་ནམ། མཇུག་མཐར་ཁྱོད་ཀྱིས་ཨམ་གཙིགས་བསྡམས་ནས་ཕྱིར་ལྟས་མེད་པར་སོང་ཞིང་། ང་རང་ཕྱིར་ལན་ཀྲེ་རུ་འགྲོ་བའི་མེ་འཁོར་ནང་དུ་བུད་རྗེས། ངས་ཁྱོད་ལ་འཕྲིན་ཐུང་བསྐུར་ཏེ། ཀླུ་མོ། ད་བདེ་མོ་བྱོས། ངས་མི་ཚོགས་ཀྱི་འཚང་རྒྱག་དང་བྲེལ་འཚུབ་ཀྱི་དབུས་སུ། ག་ལེར་ཡལ་གྱིན་པའི་ཁྱོད་ཀྱི་རྒྱབ་གཟུགས་མཐོང་དུས། ང་ལ་ཁོག་གི་སྙིང་ཧྲིལ་བོ་ཐང་དུ་ལྷུང་བའི་ཚོར་བ་བྱུང་སོང་ཞེས་བཤད་པ་དྲན་ནམ། ལོ་དེའི་དགུན་ཁར། ངས་དེ་ལྟར་ཁྱོད་རང་པེ་ཅིན་ནས་ཁེར་མོར་བསྐྱུར་ཏེ། སེམས་སྐྱ་མོ་ཐང་ལ་ལྷུང་གིན་ཕྱིར་ཕ་ཡུལ་དུ་ལོག་པ་དང་། ཕ་ཡུལ་ནས་ཁང་མིག་ཆུང་ཆུང་ཞིག་གི་ནང་ལ་མེ་སྒོང་བརྒྱབ་སྟེ། ལྷིང་འཇགས་ངང་དཔེ་ཀློག་ཐན་ཐུན་རེ་བྱས་པ་དང་། མཐར་ཕྱིན་དཔྱད་རྩོམ་ལ་གྲ་སྒྲིག་དང་། འགྲིམ་འགྲུལ་ལས་པའི་རྩོམ་ཡིག་དག་གི་མཇུག་བསྐྱངས་པ་དྲན་ནམ། ཉིན་ཞིག་ངས་ཁྱོད་ལ་ཁ་པར་བཏང་སྟེ། རྭ་རྒྱ་ནས་མཐར་ཕྱིན་ཁར་རང་གིས་ཀྱང་དེ་སྔ་འབྲི་ཁུལ་བྱས་པའི་སྙན་ངག་འདྲ་མ་དག་ཕྱོགས་གཅིག་ཏུ་བསྡུས་ནས། དེབ་ཅིག་བཟོ་ན་འདོད་པའི་བསམ་ཚུལ་བཤད་པ་དྲན་ནམ། ཁྱོད་རང་ཤིན་ཏུ་དགའ་སྟེ། ངས་ད་ལྟའི་བར་དུ་ཁྱོད་ཀྱིས་བྲིས་པའི་རྩོམ་ཡིག་དེ་དག་དཔེ་ཆ་ཞིག་གི་ངོས་ནས་ཀློག་ཐུབ་པའི་རེ་བ་བཅངས་པ་ཡིན། ད་ནི་རྨི་ལམ་དེ་མངོན་དུ་འགྱུར་སོང་། ང་ཁྱོད་ལ་རྒྱབ་སྐྱོར་བྱེད་མཁན་ཆེས་ཐོག་མ་དེ་ཡིན། ཞེས་བཤད་པ་དྲན་ནམ། འཛིན་གྲྭའི་ནང་དུ་སོང་སྟེ་སློབ་གྲོགས་ཚོར་གྱེས་ཚིག་འབུལ་དུས། དེའི་ནང་གི་སློབ་གྲོགས་སྐོར་ཅིག་གིས་ང་རང་བཙན་གྱིས་བཀག་པ་དང་། ང་ལ་ཤ་ཚ་བའི་ཨ་ཁུ་ཞིག་ཡོད་པ་དེས་མིག་མཐའ་མཆི་མས་བསྐོར་བཞིན། ད་ནི་མཐར་ཕྱིན་པར་ ཟླ་ངོ་གཉིས་གསུམ་ཞིག་ལས་མི་འདུག་པས། ནང་མི་དང་སློབ་གྲོགས་ཚོའི་རེ་བ་སྟོང་ཟད་དུ་མ་གཏོང་། སློབ་གྲྭ་སྐྱོན་བརྗོད་དང་ཉེས་ཆད་ཅི་ཞིག་བཅད་ཀྱང་ཨ་ཚོས་མཉམ་འཁུར་བྱེད་ཅེས་ཞུ་བ་ཞུས་པ་དང་། ཁྱོད་ཀྱིས་ཀྱང་ང་ལ་ཁ་པར་བཏང་སྟེ། མཐར་ཕྱིན་རག་བར་དུ་འདུག་པའི་རེ་བ་བཏོན་པས། ང་ཡང་ཐབས་ཟད་དེ་མི་འདུག་ཀ་མེད་བྱུང་བ་དྲན་ནམ། ངས་ཀྱང་ཡར་མར་ལ་འདང་བརྒྱབ་ནས་མུ་མཐུད་དུ་འདུག་རྒྱུ་བྱས་པ་དྲན་ནམ།